ལགས་སོ། དེ་ནས་ཐད་གཏོང་འདི་བརྒྱུད་ལམ་གསན་གཟིགས་གནང་མཁན་ཡོངས་རྫོགས། ད་ལྟ་ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་རེད། ཆ་ཚང་འཚམས་འདྲི་བྱ་དང་མཉམ་དུ། འཆར་ཅན་རེས་གཟའ་མིག་དམར་ད་ལྟ་འོས་བསྡུ་སྒྲིག་གཞི་ངོ་སྤྲོད་བྱེད་ཡག་གི་ཐད་གཏོང་གི་བརྒྱུད་ལམ་འདི་བརྒྱུད་བྱས་ངོ་སྤྲོད་བྱེད་ཡག་གི་ད་ལྟ་གཏན་འབེབས་ཞིག་ཡོད་རེད། དེའི་གཏན་འཁེལ་ནང་བཞིན་དེ་རིང་ངས་འདི་ནས་ད་འོས་བསྡུ་སྒྲིག་གཞི་ད་ལྟ་ལེའུ་གཅིག་ངོ་སྤྲོད་བྱེད་ཡག་ཡིན། འདི་ངོ་སྤྲོད་མ་ཞུས་པའི་སྔོན་ལ་ད་ང་རང་ཚོའི་འོས་བསྡུ་ད་2021ལོའི་སྲིད་སྤྱི་འོས་བསྡུ་དེ་འགོ་ཚུགས་ཡོང་གི་ཡོད་རེད། འགོ་ཚུགས་ཡོང་གི་ཡོད་རེད། བྱས་ཙང་ད་དེའི་སྐོར་དེ་ཕྲན་ཙམ་ཐུང་ངུ་ཙམ་ཟིག་ཕར་ཞུས་ན་བསམ་སོང་། སྤྱིར་བཏང་བྱས་ཡིན་ན་མང་གཙོའི་ལམ་སྲོལ་གྱི་ནང་ལོགས་ནས་འོས་བླུགས་ཀྱི་འགོ་ཁྲིད་འདེམས་ཡ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། མི་མང་གི་ད་ལྟ་གཞུང་གི་ད་ལྟ་ག་རེ་ཟེར་དགོས་ཀྱི་རེད། གཞུང་གི་དབུ་ཁྲིད་འདེམས་ཡ་དེ་མི་མང་གི་ཆགས་ཡོད་རེད། བྱས་ཙང་འདི་མང་གཙོའི་ལམ་སྲོལ་གྱི་ད་འགྲོ་སྟངས་ཀྱི་ནང་ལོགས་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནས་ཚུལ་དེ་ལ་བརྟེན་བྱས་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ལྟ་ང་ཚོའི་དམངས་གཙོའི་གསོལ་རས་གནང་རྗེས་ད་བཙན་བྱོལ་གྱི་ནང་ལོགས་དམངས་གཙོའི་ལམ་སྲོལ་གྱི་སྒང་ཕར་ཕེབས་རྗེས། ད་ལྟ་ང་རང་ཚོའི་ད་ལྟ་བར་ནས་ག་རེ་ད་ལྟ་འདི་གཞུང་གི་དབུ་ཁྲིད་དེ་མི་མང་གི་འོས་བསྡུ་གི་ལམ་ནས་བདམས་རྗེས་ཐོན་པ་ཞིག་ཅིག་རེད། དེ་ཡང་གོམ་པ་རིམ་སྤོས་བྱས་རྗེས་ད་ལྟ་སླེབས་ཡོང་བའི་གནས་སྐབས་ད་མི་མང་གི་ཐད་ཀར་བདམས་རྗེས་མི་མང་གི་བདམས་པའི་དབུ་ཁྲིད་དེ་གི་ད་གཞུང་སྐྱོང་ཡ། ཆ་ཚང་སྐྱོང་ཡ། འོ་དེ་འདྲའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་པ་དེ་ང་རང་ཚོས་ཐུགས་ལ་བཞག་དགོས་ཡ་ཞིག་རེད། འོ་གནས་ཚུལ་དེ་རེད། ད་ག་ནང་བཞིན་དམངས་གཙོའི་ནང་ལམ་སྲོལ་དེ་ལམ་སྲོལ་འདྲ་མི་འདྲ་མང་པོ་ཅིག་རེད། ཡིན་ན་ཡང་ལམ་སྲོལ་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ང་རང་ཚོའི་ད་ལྟ་བཙན་བྱོལ་བོད་པ་ཚོ་ལག་ལེན་བསྐྱལ་བསྡད་ཡག་གི་དམངས་གཙོའི་ལམ་སྲོལ་དེ་ལམ་སྲོལ་མི་འདྲ་བ་ཞིག་རེད། བྱེད་དུས་གང་འདི་རྒྱལ་བ་རིན་པོ་ཆེ་གི་གསར་གཏོད་རང་བཞིན་ལྡན་པའི་དམངས་གཙོ་ཞིག་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་དམངས་གཙོ་ག་འདྲ་ཟིག་ཡིན་པ་ཡིན་ན་ཡང་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་གི་ཨ་ནི་ག་རེ་འོས་ཤོག་རྩོད་འགྲན་གྱི་སྒང་ནས་གཞུང་ཟིན་ཡག་གི་ལམ་སྲོལ་དེ་རེད། ང་རང་ཚོའི་དམངས་གཙོའི་ལམ་སྲོལ་གྱི་ནང་ལོགས་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་མ་རེད། ཆབ་སྲིད་ཚོགས་པ་མེད་པའི་སྒང་ནས་ས་གནས་དང་ཆོས་བརྒྱུད་ཀྱི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྤྱི་འཐུས་བགོ་འགྲེམས་བྱས། ད་ལྟ་གཞུང་ཟིན་མཁན་དེ་མི་མང་གི་ཐད་ཀར་ཨ་ནི་ག་རེ་འོས་ཤོག་འཕངས་བྱས་བདམས། གཞུང་ལ་ལྟ་རྟོག་བྱེད་མཁན་ཁྲིམས་བཟོ་ལྷན་ཚོགས་དེ་ཨ་ནི་ག་རེ་རེད་ཟེར་ན་ས་ཁུལ་དང་ཆོས་ལུགས་གཉིས་ལ་ཕར་བགོ་འགྲེམས་བྱས་རྗེས་དེ་འདྲའི་འོས་བསྡུ་གི་ལམ་ནས་གཞུང་སྐྱོང་སྟངས་ཀྱི་ལམ་སྲོལ་ཞིག་རེད། ལམ་སྲོལ་འདི་འཛམ་བུའི་གླིང་གི་སྒང་ད་དང་པོ་དེ་རེད། ང་རང་ཚོའི་ད་ལྟ་གཞུང་འགྲོ་སྟངས་དང་འོས་བསྡུ་བྱེད་སྟངས་ཀྱི་གཞུང་སྐྱོང་སྟངས་ཀྱི་ལམ་ལུགས་འདི་ད་ལྟ་དག་ཆའི་ཐོན་གྱི་མ་འོངས་པ་བོད་ལ་ཕར་ལག་ལེན་བསྟར་ཡ་ཡིན་པ་ཡིན་ན་དམངས་གཙོའི་ལམ་སྲོལ་གྱི་སྒང་ཨ་ནི་ག་རེ་རེད་ཟེར་ན་ད་ལྟ་གྲུབ་མཐའ་གི་བཟོ་ལྟ་འདྲ་བོ་ཅིག་མ་འདྲ་བ་ཅིག་ཨ་ནི་ག་རེ་བསྐྲུན་ཐུབ་ཀྱི་ཡོད་རེད། འོ་དེ་ང་རང་ཚོའི་དགོངས་པ་ནང་བཞག་དགོས་ཀྱི་འདུག་ད་འདི་ཡག་པོ་ཟིག་ཡོང་མ་ཡོང་ཟེར་བ་དེ་མི་མང་གི་ཕྱག་ན་ཡོད་རེད། མི་མང་གི་ཕྱག་ན་ཡོད་རེད་ཟེར་བ་དེ་མི་མང་གི་འོས་གི་ཆ་ཤས་ཡག་པོ་ཅིག་ལེན། མི་མང་གི་འོས་དེ་ཡང་མ་ནོར་མ་འཁྲུལ་འོས་བསྡུ་སྒྲིག་གཞི་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་འོས་འཕེན་ཐུབ་པ་དང་འོས་འཕང་ང་ཡིན་པ་ཡིན་ན། ད་ལྟ་ང་ཚོས་ཨ་ནི་ག་རེ་རེད་བསམ་བློ་ནང་ཡོད་མཁན་དེའི་ཆ་ཚང་དེ་མངོན་འགྱུར་བྱེད་ཐུབ་ཀྱི་རེད། བྱེད་དུས་གང་འོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ལས་ཀ་ག་རེ་ལས་དགོས་ཀྱི་ཡོད་ན་དོན་དག་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་དེ་ལམ་ལུགས་སྲོལ་ཅིག་ཡོད་རེད། བྱེད་དུས་གང་ཁྲིམས་དང་སྒྲིག་གཞི་ཟེར་ང་ཚོས་གསུངས་བསྡད་ཀྱི་ཡོད་རེད་པ། ཁྲིམས་དང་སྒྲིག་གཞི་ཟེར་བ་དེ་ད་ག་རང་རེད། ལས་ཀ་ལས་སྟངས་དེ་ལས་ཀ་ལས་སྟངས་དེ་རེད། ལས་ཀ་ལས་སྟངས་ནང་བཞིན་ལས་ཀ་ལས་ཡ་ཡིན་ན་ལས་ཀ་དེ་སྟབས་བདེ་བོ་ཅིག་གྲུབ་འགྲོ་བ་ཅིག་རེད། ལས་ཀ་ལས་སྟངས་མ་ཤེས་ཡ་ཡིན་པ་ཡིན་ན་ལས་ཀ་ཆེ་མ་ཆུང་གསུམ་ག་རེ་ཡིན་པ་ཡིན་ན་སྟབས་བདེ་བོ་མེད་རྒྱུ་ཅིག་ཆགས་ཀྱི་རེད། འོ་དེའི་ཆེད་ཡོང་བའི་གནས་སྐབས་ང་རང་ཚོས་ད་ལྟ་འོས་བསྡུ་སྒྲིག་གཞི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་འདི་འདྲ་ཅིག་གསུངས་མྱོང་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས། བྱས་ཙང་ཁྲིམས་ཟེར་བ་དེ་ཡོན་ཏན་མཐའ་དག་སྤེལ་ས་གི་གཞི་རྟེན་དེ་རེད། བྱས་ཙང་ང་རང་ཚོའི་འོས་བསྡུ་ལྟ་བུ་ལ་ཡིན་པ་ཡིན་ན་འདིའི་བརྒྱུད་རིམ་གི་ཨ་ནི་ག་རེ་སྐོར་ཅིག་བཅའ་ཁྲིམས་ཀྱི་ནང་གཏན་འབེབས་བྱས་ཡོད་རེད། བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་འོས་བསྡུ་སྒྲིག་གཞི་ལོགས་སུ་གཏན་འབེབས་བྱས་ཡོད་རེད། འོ་དེ་འདྲ་བྱས་ཡོང་དུས་གང་འདི་ཐུགས་སྣང་གནང་དགོས་ཀྱི་འདུག་ལྷག་པར་ད་ང་རང་ཚོ་ཆ་མཚོན་པ་ཡིན་པ་ཡིན་ན་ང་རང་ཚོའི་གནས་སྟངས་དེ་སྐྱབས་བཅོལ་བའི་གནས་སྟངས་ཤིག་རེད། ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་རེ་བ་རྒྱག་མཁན་དང་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་རང་ཚོའི་གལ་འགངས་ཆེ་བའི་ཨ་ནི་ག་རེ་ཛ་དྲག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། བྱས་ཙང་འདིའི་ནང་ལོགས་ང་རང་ཚོའི་ལས་དོན་དེ་འོས་བསྡུ་གི་ལས་དོན་དེ་ད་ཆ་ཚང་གི་ཨ་ནི་ག་རེ་རེད་ཟེར་ན་ཅིག་ད་ཆ་ཤས་ཡང་དག་པ་ཟིག་ལེན་ཐུབ་ཡ་ལ་ང་རང་སྒེར་གི་ངོས་ནས་ཡིད་ཆེས་དང་རེ་བ་རྒྱག་གི་ཡོད་ཟེར། འོ་དེ་ཞུ་ཡ་ཡིན། ཅི་དེ་གང་དེ་ཞུ་ཡ་བྱེད། ད་དེ་ནས་ངས་དེ་རིང་ངོ་སྤྲོད་བྱེད་ཡ་དེ་འོས་བསྡུ་སྒྲིག་གཞི་གི་ལེའུ་གཉིས་པ་དེ་རེད། ལེའུ་གཉིས་པ་དེ་ཨ་ནི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་དབུས་འོས་བསྡུ་ལས་ཁང་དང་འོས་བསྡུའི་ལས་རིམ་ཟེར་དེ། འདིའི་ནང་ལོགས་ད་ལྟ་ཨ་ནི་ག་རེ་དོན་ཚན་དྲུག་ཡོད་རེད། ལེའུ་འདིའི་ནང་དོན་ཚན་དྲུག་ཡོད་རེད། དང་པོ་ཞིབ་ཚགས་ཀྱིས་ངོ་སྤྲོད་མ་བྱས་པའི་སྔོན་ལ་དོན་ཚན་དེ་ཚོ་འདི་ངོ་སྤྲོད་ཟིག་བྱེད་ཀྱི་ཡིན། དང་པོ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འདི་དབུས་འོས་བསྡུ་ལས་ཁང་གི་སྒྲིག་འཛུགས་ཟེར་དེ། དབུས་འོས་བསྡུ་ལས་ཁང་ཟེར་ཁོ་རང་ག་རེ་རེད་ཟེར་དེ། དང་པོ་དེ་དེ་ངོ་སྤྲོད་བྱེད་ཡ་རེད། གཉིས་པ་དེ་ལ་དེའི་ནང་ལས་ཀ་བྱེད་མཁན་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གྱི་འོས་ཆོས་དེ་ག་རེ་རེད་ཟེར། ད་ག་ནས་གསུམ་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན་འགན་འཛིན་ལས་འཕར་གྱི་ཡུན་ཚད་དེ་ག་རེ་རེད་ཟེར། དེ་ནས་བཞི་པ་དེ་ལ་འོས་བསྡུ་ལས་ཁང་གི་འགན་དབང་དེ་ག་རེ་རེད་ཟེར། ལྔ་པ་དེ་ལ་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་དེ་ག་རེ་རེད་ཟེར། དེ་ནས་དྲུག་པ་དེ་ལ་དབུས་དང་ས་གནས་ལས་ཁང་གི་ལས་དོན་ཐག་གཅོད་ཀྱི་ཆ་རྐྱེན་ཟེར་དེ། འོ་ཅི་དེ་གང་ངས་དེ་རིང་ངོ་སྤྲོད་ཞུ་ཡ་དེ་འདི་འདྲའི་ཅིག་དོན་དག་དྲུག་གི་སྒང་། ལེའུ་གཅིག་ནང་གསེས་དོན་ཚན་དྲུག་འོ་དེ་ངོ་སྤྲོད་ཞུ་བཞག་གི་ཡིན། ཅི་དེ་གང་ད་དང་པོ་དེ་ལ་དོན་ཚན་ལྔ་པ། དབུས་འོས་བསྡུ་ལས་ཁང་གི་སྒྲིག་འཛུགས་དེ་རེད། སྒྲིག་འཛུགས་ཟེར་བ་འདིའི་ནང་ལོགས་ཨ་ནི་ག་རེ་ནང་གསེས་དོན་ཚན་དྲུག་ཡོད་རེད། ནང་གསེས་དོན་ཚན་དྲུག་ཡོད་རེད། དེ་གི་ནང་གསེས་དོན་ཚན་དང་པོ་དེ། སྒྲིག་གཞི་འདིའི་དོན་ཚན་བཞི་པ་ནང་གསལ་འོས་བསྡུའི་ལས་དོན་རྣམས་ཀྱི་ཆེད་དུ་རང་དབང་ལྡན་པའི་འོས་བསྡུ་ལས་ཁང་ཞིག་དགོས། དེ་དགོས་པ་ཟེར་བ་དེ་རེད། འོས་བསྡུ་ལས་ཁང་ཟེར་བ་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁང་ཟེར་བ་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་དུས་གང་། སྔོན་ན་ཕྱིན་ཟིན་པའི་དོན་ཚན་བཞི་པ་གི་ནང་ལོགས། ད་ང་རང་ཚོ་ཨ་ནི་ག་རེ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ས་གནས་འགོ་འཛིན་ཡིན་ན་རེད། ས་གནས་འཐུས་མིའི་ཚོགས་འདུ་ཡིན་ན་རེད། ཨ་ནི་ག་རེ་རང་བདེན་ཚོགས་ཆུང་ཡིན་ན་རེད། འོས་བསྡུ་གི་ལམ་ནས་ཨ་ནི་ག་རེ་བྱ་བ་སྒྲུབ་དགོས་མཁན་མང་པོ་ཞེ་ཅིག་ཡོད་རེད། བྱ་བ་དེ་གས་དེ་ལས་དོན་དེ་གས་དེ་སྟངས་འཛིན་བྱེད་མཁན་གྱི་ལས་ཁང་ཞིག་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་། སྒྲིག་གཞི་དོན་ཚན་བཞི་པ་གི་ལས་དོན་དེ་ཚོ་ལག་ལེན་བསྟར་ཡག་གི་ཆེད་དུ་རང་དབང་ལྡན་པའི་དབུས་འོས་བསྡུ་ལས་ཁང་ཟེར་བ་ཞིག་བཙུགས་ཡ་ཡིན། འཛུགས་དགོས་ཡག་གི་རྒྱུ་མཚན་དེ། ད་ལྟ་ང་རང་ཚོའི་སྒྲིག་འཛུགས་ཀྱི་ད་འོས་བསྡུ་གི་སྒང་ནས་ཐག་གཅོད་དགོས་ཡག་གི་གནས་ཚུལ་མང་པོ་ཅིག་ཡོད་པ་ཡིན་པ་སོང་ཙང་། དེ་གས་དེ་ལག་ལེན་བསྟར་ཡག་གི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན་བཙུགས་ཡ་ཡིན་ཟེར་དེ་དེ་དགོས་པ་དེ་རེད། གཉིས་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི། དབུས་འོས་བསྡུ་ལས་ཁང་ལ་སྤྱི་ཁྱབ་འགན་འཛིན་གཅིག་དགོས་པ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ནས་མི་འགྲོ་གསུམ་དམིགས་འཛིན་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། གལ་ཏེ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྲོས་ཚོགས་མ་འཚོགས་པའི་སྐབས་བསྐོ་གཞག་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་བྱས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་སུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས། ད་ལས་ཁང་གཅིག་ཡོད་པ་ཡིན་པ་རེད། ལས་ཁང་དེ་ནང་འགན་འཁྱེར་མཁན་མི་གཅིག་དགོས་ཀྱི་རེད་པ། ལས་ཁང་དེའི་ནང་ལོགས་འགན་འཁྱེར་མཁན་གྱི་མི་དེ་ག་རེ་རེད་ཟེར་དུས་གང་དབུས་འོས་བསྡུ་ལས་ཁང་སྤྱི་ཁྱབ་འགན་འཛིན་ཟེར་མཁན་དེ་རེད། ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁང་འདི་རང་དབང་ལྡན་པའི་ལས་ཁང་གཅིག་རེད། དེ་ཡིན་པ་ཡིན་ན་དེའི་འགན་འཛིན་དེ་ག་འདྲ་བྱས་སླེབས་ཀྱི་རེད། འགན་འཛིན་ཡོང་སྟངས་དེ་ག་འདྲ་རེད་ཟེར་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། འདིའི་ནང་ལོགས་ཆ་མཚོན་པ་ཡིན་ན་སྤྱི་ཁྱབ་འགན་འཛིན་ཕེབས་དགོས་པ་ལ་སྤྱི་ཁྱབ་འགན་འཛིན་ག་འདྲ་བྱས་ཕེབས་ཀྱི་རེད་ཟེར་དེ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། ཁོ་ཚོ་བཞི་པོ་གི་ཨ་ནི་ག་རེ་རེད་ཟེར་ན། གྲོས་བསྡུར་བྱས། གྲོས་བསྡུར་བྱས་བྱས་ཨ་ནི་ག་རེ་རེད། དམིགས་འཛིན་ཚོགས་ཆུང་ཅིག་བསྐོ་བཞག་བྱེད་གི་རེད། དམིགས་འཛིན་ཚོགས་ཆུང་དེ་ཨ་ནི་ག་རེ་ཚོགས་མི་གསུམ་ཡོད་མཁན་གི་དམིགས་འཛིན་ཚོགས་ཆུང་ཅིག་བསྐོ་བཞག་བྱེད་གི་རེད། དམིགས་འཛིན་ཚོགས་ཆུང་དེ་གི་ཨ་ནི་ག་རེ་རེད་ཟེར་ན་ད་འོས་མི་དེ་འཚོལ་དགོས་གི་ཡོད་རེད། འོས་མི་དེ་ད་ལྟ་ཨ་ནི་ག་རེ་རེད་ཟེར་ན་འོས་མི་གཉིས་ལས་མ་ཉུང་བ། འོས་མི་གཉིས་ལས་མ་ཉུང་བ་གི་ཨ་ནི་ག་རེ་རེད་ཟེར་ན་འོས་མི་གཅིག་འཚོལ། དེའི་འོས་མི་དེ་ད་ག་རེ་བྱེད་དགོས་གི་རེད་ཟེར་དུས་གང་སྤྱི་འཐུས་ཚོགས་པའི་གནས་སྐབས་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ག་རེ་མང་མོས་སུ་ཐོབ་པ་བསྐོ་བཞག་བྱས་ན་ཆོག་འགྲིག་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཚོགས་མེད་པ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་མ་ཚོགས་པའི་གནས་སྐབས་ཡིན་པ་ཡིན་ན་འདི་ག་རེ་རེད་ཟེར་དུས་གང་སྤྱི་འཐུས་རྒྱུན་ལས་ཕུལ་དགོས་གི་རེད། རྒྱུན་ལས་གི་རྩ་འབོར་གི་སུམ་ཆ་གཉིས་ཡན་གི་མོས་མཐུན་དགོས་གི་རེད། རྩ་འབོར་ཟེར་བ་དེ་སྤྱི་འཐུས་རྒྱུན་ལས་གང་ཡོད་པ་དེ་རྩ་འབོར་ལབ་གི་ཡོད་རེད། རྩ་འབོར་དེ་གི་སུམ་ཆ་གཉིས་གི་ལྷག་པའི་རྒྱབ་སྐྱོར་དགོས་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཚོགས་པའི་གནས་སྐབས་ཡིན་པ་ཡིན་ན། ད་ལྟ་མང་མོས་བྱུང་བ་ཡིན་ན་འགྲིག་གི་ཡོད་རེད། དེ་མང་མོས་བྱུང་བ་ཡིན་ན་འགྲིག་གི་ཡོད་རེད། ཚོགས་འདུ་དེ་གི་ད་ལྟ་ཨ་ནི་ག་རེ་རེད་ཟེར་ན་མང་མོས་བྱུང་བ་ཡིན་པ་ཡིན་ན་ཚོགས་འདུ་འོས་འདེམས་བྱས་པའི་གནས་སྐབས་ད་ལྟ་ཨ་ནི་ག་རེ་སྤྱི་འཐུས་ལྷན་ཚོགས་གྲུབ་ཆ་ཚང་བ་ནི་མ་གཏོགས་སྤྱི་འཐུས་གི་ལས་རིམ་དེ་འགྲོ་ཐུབ་གི་མ་རེད། གྲུབ་ཆ་ཚང་བསྡད་ཡོད་པའི་གནས་སྐབས་ཀྱི་མང་མོས་སུ་ཐོབ་དེ་བཞག་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་རྒྱུན་ལས་ཡིན་ན་རྩ་འབོར་གི་སུམ་ཆ་གཉིས་དགོས་གི་ཡོད་རེད། སུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་དགོས་གི་རེད། འོ་དེ་གཅིག་བྱས། འདི་སྤྱི་ཁྱབ་འགན་འཛིན་བསྐོ་གཞག་བྱེད་སྟངས་དེ་རེད། ད་གཉིས་པ་དེ་འགན་འཛིན་ལས་འཕར་ཟེར་བ་གཅིག་ཡོང་གི་ཡོད་རེད། ད་དོ་བདག་རང་ཉིད་ལྟ་བུ་ཡིན་པ་ཡིན་ན་ད་ལྟ་2021པའི་སྲིད་སྤྱི་འོས་བསྡུ་གི་ཆེད་དུ་སླེབས་བསྡད་ཡག་གི་འགན་འཛིན་ལས་འཕར་ཟེར་བ་དེ་རེད། བྱས་ཙང་འགན་འཛིན་ལས་འཕར་འདི་ག་འདྲ་སླེབས་ཡོང་གི་ཡོད་རེད་ཟེར་དུས་གང་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ནམ་གྱི་སྐབས་འོས་བསྡུ་ལས་རིམ་འགོ་ཚུགས་པ་ནས་དངོས་གཞི་གྲུབ་འབྲས་གསལ་བསྒྲགས་མ་ཟིན་པའི་དུས་ཡུན་རིང་དབུས་འོས་བསྡུ་ལས་ཁང་དུ་འོས་བསྡུ་འགན་འཛིན་ལས་འཕར་གཉིས་དགོས་པར་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ནས་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ། འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། གལ་ཏེ་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྲོས་ཚོགས་མ་འཚོགས་པའི་སྐབས་བསྐོ་གཞག་ཆེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་བྱས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་སུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས། ད་འདི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་བསྐོ་གཞག་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ཁོ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་གང་། འགན་འཛིན་སྤྱིར་བཏང་འགན་འཛིན་དབུས་འོས་བསྡུ་ལས་ཁང་འགན་འཛིན་གཅིག་གིས་འགྲིག་གི་ཡོད་རེད། སྤྱི་ཁྱབ་འགན་འཛིན་གཅིག་གིས། ད་སྲིད་སྤྱི་འོས་བསྡུ་དེ་ལོ་ལྔ་རེ་གི་མཚམས་མ་ཨ་ནི་ག་རེ་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་བྱེད་དགོས་ཀྱི་ཡོད་དུས་གང་གནས་སྐབས་དེར་འགན་འཛིན་ལས་འཕར་གཉིས་དགོས་ཀྱི་ཡོད་རེད། འགན་འཛིན་ལས་འཕར་གཉིས་དེ་འོས་བསྡུ་འགོ་བཙུགས་པ་ནས་གྲུབ་འབྲས་ཨ་ནི་ག་རེ་ཁྱབ་བསྒྲགས་མ་བྱས་པའི་དུས་ཡུན་དེའི་རིང་ལ་འགན་འཛིན་གཉིས་དགོས་ཀྱི་ཡོད་རེད། འགན་འཛིན་ལས་འཕར་གཉིས་དགོས་ཀྱི་ཡོད་རེད། དེ་ཡང་བསྐོ་གཞག་བྱེད་སྟངས་གཅིག་པ་རེད། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། མི་གསུམ་བཞི་རེད། མི་བཞི་དེ་གི་དམིགས་འཛུགས་ཚོགས་ཆུང་མི་འགྲོ་གསུམ་ལས་གྲུབ་པའི་དམིགས་འཛུགས་ཚོགས་ཆུང་གཅིག་བསྐོས། དེ་གི་ཉིས་ལྡབ་ལས་མ་ཉུང་བའི་ཨ་ནི་ག་རེ་འོས་འཆར་ཕུལ། ཕུལ་བྱས་ཨ་ནི་ག་རེ་གྲོས་ཚོགས་ཚོགས་པའི་གནས་སྐབས་ཡིན་ན་གཅིག་པ་གཅིག་རྐྱང་རེད། གྲོས་ཚོགས་ཀྱི་གྲུབ་ཆ་ཚང་བའི་ཚོགས་ཆུང་དེ་གྲོས་ཚོགས་ཚོགས་བཞིན་པ་དེ་གི་ཨ་ནི་ག་རེ་མང་མོས་སུ་ཐོབ་པ་འོས་འདེམས་བྱུང་བ་ཡིན་པ་རེད། གྲོས་ཚོགས་ཚོགས་མེད་པའི་གནས་སྐབས་ཡིན་ན་སྤྱི་འཐུས་རྒྱུན་ལས་གི་ད་ག་རང་རེད། རྩ་འབོར་གི་སུམ་ཆ་གཉིས་བརྒལ་བའི་མོས་མཐུན་ཐོབ་དགོས་ཀྱི་ཡོད་རེད། བྱས་དུས་གང་ད་འདི་དོན་དག་གཅིག་པ་གཅིག་རྐྱང་རེད། བྱས་དུས་གང་འདིའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་འགན་འཛིན་ལས་འཕར་ཟེར་བ་དེ་ག་འདྲ་བྱས་ཡོང་གི་རེད། འགན་འཛིན་ལས་འཕར་ག་རེ་བྱས་ནས་དགོས་ཀྱི་ཡོད་རེད། བསྐོ་གཞག་ག་འདྲ་བྱས་བྱེད་ཀྱི་འདུག་འོ་ད་དེའི་སྐོར་དེ་རེད། བྱས་ཙང་དེ་དེ་འདྲ་བྱས། ད་དོན་ཚན་བཞི་པ་དེ། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་གཤམ་འོག་ལས་བྱེད་ཇི་དགོས་སྐབས་བསྟུན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ནས་བཀའ་ཤག་ལ་གོ་བསྡུར་དང་འབྲེལ་བཀའ་ཤག་གིས་བསྐོ་གཞག་དང་འཕོ་ལམ་བྱེད་འཐུས། ད་འགན་འཛིན་ཡོད་རེད། འགན་འཛིན་ལས་འཕར་ཡོད་རེད། ད་ཡོད་པའི་གནས་སྐབས་དང་མེད་གི། འགན་འཛིན་ཡོད་མཁན་གྱི་ལས་ཁུངས་ཤིག་ཡིན་ན་ལས་བྱེད་དགོས་ཀྱི་ཡོད་རེད་པ། ལས་བྱེད་དེ་གས་དེ་ག་འདྲ་བྱས་ཡོང་དགོས་ཀྱི་རེད་ཟེར་དུས་གང་། སྤྱི་ཁྱབ་འགན་འཛིན་གྱི་ལས་བྱེད་གང་དང་གང་དགོས་ཀྱི་ཡོད། དུས་ནས་དུས་སྐབས་དང་བསྟུན་བྱས་ཨ་ནི་ག་རེ་རེད། བཀའ་ཤག་ག་གོ་བསྡུར་བྱས་བཀའ་ཤག་གིས་ཨ་ནི་ག་རེ་བསྐོ་གཞག་དང་འཕོ་ལེན་བྱེད་དགོས་ཀྱི་ཡོད། འོ་བྱས་དུས་གང་ལས་བྱེད་ཡོང་སྟངས་དེ་དེ་འདྲ་རེད། དེ་ནས་ལྔ་པ་དེ་དབུས་འོས་བསྡུ་ལས་ཁང་གི་ལྟ་སྐྱོང་བཀོད་ཇུས་འོག་བོད་མིའི་གནས་ཡུལ་སྡོད་སྒར་སོ་སོར་འོས་བསྡུ་ལས་དོན་ཕྲེང་འབྲེལ་ཚགས་ཚུད་འབྱུང་སླད་ས་གནས་འོས་བསྡུ་ལས་ཁང་རེ་དགོས། ད་དབུས་འོས་བསྡུ་ལས་ཁང་དེ་འདྲ་ཅིག་གྲུབ་པ་ཡིན་པ་ཅིག་དེ་གི་གཤམ་འོག་ཡང་ས་གནས་འོས་བསྡུ་ལས་ཁང་ཅིག་དགོས་ཀྱི་ཡོད་རེད་པ། དེ་ག་རེ་དབུས་འོས་བསྡུ་ལས་ཁང་གི་ལྟ་སྐྱོང་དང་བཀོད་ཇུས་འོག་ནས་བོད་མིའི་སྡོད་སྒར་སོ་སོ་ལ་ ད་འོས་བསྡུ་གི་བྱ་གཞག་དྲང་བདེན་ཡོང་ཡ་ཚགས་ཚུད་ཡོང་ཡ་གི་ཆེད་དུ་ས་གནས་འོས་བསྡུ་ལས་ཁང་རེ་རེ་འཛུགས་དགོས་གི་རེད། ལས་ཁུངས་རེ་རེ་དགོས་གི་ཡོད་རེད། འོ་དེ་གཅིག་བྱས། བྱས་དུས་གང་ད་དེ་འདྲ་ཡིན་པ་ཡིན་ན། ད་ད་ལྟ་སྲིད་སྐྱོང་ད་དྲུག་པ་དེ་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་བཅས་ཀྱི་འོས་བསྡུ་ལས་རིམ་འགོ་འཛུགས་བྱས་པ་ནས་མཇུག་མ་བསྒྲིལ་བར་ས་གནས་འོས་བསྡུ་འགན་འཛིན་རྣམས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་གོ་བསྡུར་མེད་པར་བཀའ་ཤག་གིས་འཕོ་ལེན་གཏོང་མི་ཆོག་ད་འདི་གལ་ཆེན་པོ་ཞིག་རེད། ད་ལྟ་འདྲ་བོ་ཡིན་པ་ཡིན་ན་ད་ག་རང་རེད། སྲིད་སྤྱི་འོས་བསྡུ་དེ་འགྲོ་གི་ཡོད་རེད་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ད་འདི་བཙན་བྱོལ་ནང་ལོགས་ཀྱི་འོས་བསྡུ་ལས་རིམ་ཆེ་ཤོས་དེ་འོས་བསྡུ་ཆེན་མོ་རེད། འོས་བསྡུ་ཆེན་མོའི་ལས་རིམ་ལྷག་པའི་གནས་སྐབས་ལ་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དེ་ཡར་མར་འཕོ་ལེན་བྱེད་ཆོག་གི་མ་རེད། བཀའ་ཤག་གིས་འཕོ་ལེན་བྱེད་ཆོག་གི་ཡོད་མ་རེད། གལ་སྲིད་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་གསར་བ་དེ་ས་གནས་འགོ་འཛིན་དེ་ག་དེ་རེད། ས་གནས་འགོ་འཛིན་དེ་ག་དེ་དང་ཕྱི་རྒྱལ་ལ་ཡིན་པ་ཡིན་ན་ད་ལྟ་ནས་ག་རེ་དོན་གཅོད་དེ་ག་དེ་རེད། དོན་གཅོད་དང་ས་གནས་འགོ་འཛིན་དེ་འོས་བསྡུ་ཆེན་མོའི་ལས་རིམ་འགོ་ཚུགས་པ་ནས་འཕོ་ལེན་བྱེད་ཆོག་གི་ཡོད་མ་རེད། གལ་སྲིད་འཕོ་ལེན་བྱེད་ཆོག་གི་ཡོད་གནང་དགོས་ཀྱི་ཡོད་པ་ཡིན་ན་བཀའ་ཤག་གི་ནས་ག་རེ་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། ད་ལྟ་ནི་ག་རེ་གོ་བསྡུར་མེད་པའི་སྒང་ནས་འཕོ་ལེན་གཏོང་ཆོག་གི་མ་རེད། ག་རེ་རེད་ཟེར་དུས་གང་འོས་བསྡུ་གི་ལས་རིམ་ནི་ག་རེ་དོ་ཕོག་ཡོང་གི་རེད་པ། བྱས་ཙང་འོས་བསྡུ་གི་ལས་རིམ་དོ་ཕོག་ཡོང་གི་ཡོད་པ་ཡིན་པ་སོང་ཙང་འདི་ག་འདི་འགྲིག་གི་ཡོད་མ་རེད་ཟེར་ཏེ། འོ་དེ་བྱས་ཡོང་དུས་གང་ད་དོན་ཚན་ལྔ་པ་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། དེའི་ལྔ་པ་གི་ནང་ལོགས་ནས་འོས་བསྡུ་ལས་ཁང་འཛུགས་དགོས་པའི་དགོས་པ། སྤྱི་ཁྱབ་འགན་འཛིན་བསྐོ་གཞག་བྱེད་སྟངས། འགན་འཛིན་ལས་འཕར་བསྐོ་གཞག་བྱེད་སྟངས། གཤམ་འོག་གི་ལས་བྱེད་བསྐོ་གཞག་བྱེད་སྟངས། ས་གནས་འོས་བསྡུ་ཁང་། ད་ག་ནང་བཞིན་འོས་བསྡུ་ཆེན་པོ་ནམ་ཡིན་ལ་ས་གནས་འོས་བསྡུ་འགན་འཛིན་འཕོ་ལེན་མི་ཆོག་པ། དབུས་སྤྱི་ཁྱབ་འོས་བསྡུ་འགན་འཛིན་ལ་ནི་ག་རེ་གོ་བསྡུར་མེད་པའི་སྒང་ནས་འཕོ་ལེན་མི་ཆོག་པ། འོ་དེའི་དོན་ཚན་དྲུག་དེ་རེད། དེའི་དོན་ཚན་དྲུག་པོ་དེ་ནང་གསེས་དོན་ཚན་དྲུག་དེ། ད་དེའི་དོན་ཚན་ལྔ་པ་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་དོན་ཚན་དྲུག་པ་དེ་རེད། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གྱི་འོས་ཆོས། ཨ་ནི་དབུས་འོས་བསྡུ་ལས་ཁང་སྤྱི་ཁྱབ་འགན་འཛིན་གཅིག་བྱས། འགན་འཛིན་ལས་འཕར་ཟིག་ཡོད་པ་ཡིན་ན་ད་དེ་ཆ་རྐྱེན་གཅིག་དགོས་ཀྱི་ཡོད་རེད། ག་འདྲ་ཟིག་དགོས་ཀྱི་ཡོད་རེད། འོས་ཆོས་ག་རེ་དགོས་ཀྱི་འདུག་ཟེར་དུས་གང་ད་འདི་རེད། དང་པོ་དེ་བོད་མི་ཡིན་པ་ཟེར། ད་བོད་མི་ཡིན་དགོས་རེད། གཉིས་པ་དེ་རང་ལོ་35ཧྲིལ་བོར་ལོན་པ། ལོ་35ཆ་ཚང་ལོན་མཁན་ཅིག་དགོས་ཀྱི་ཡོད་རེད། གསུམ་པ་དེ་ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱིས་རིག་ཚོད་མ་ཟིན་པའི་གསལ་བསྒྲགས་བྱས་པ་མ་ཡིན་པ། གསུམ་པ་དེ་ག་རེ་རེད་ཟེར་ན་ཁྲིམས་ཁང་དང་ཡང་ན་སྨན་པ་ཚད་ལྡན་གྱིས་ནི་ག་རེ་རེད། རིག་ཚོད་ཟིན་པ། རིག་ཚོད་མ་ཟིན་པ་ཟེར། ད་ཁོ་རིག་ཚོད་མ་ཟིན་པ་རེད་ཟེར་དུས་གང་བསམ་བློ་ཏག་ཏག་ཡོད་མ་རེད་ཟེར་བ་དེ། འོ་དེ་རེད། བྱས་ཙང་ནི་ག་རེ་རིག་ཚོད་མ་ཟིན་པ་གསལ་བསྒྲགས་བྱས་བཞག་ཡིན་ན་འགྲིག་གི་ཡོད་མ་རེད། དེ་མ་བྱས་ཡ་ཅིག་དགོས་ཀྱི་ཡོད་རེད། བཞི་པ་དེ་བུ་ལོན་འདྲེན་འཇལ་མ་ཐུབ་པ་དང་། གཞུང་དངུལ་རྩིས་ཆད་འབུལ་བསྡད་ཡོད་པ་མ་ཡིན་པ། ད་ག་ནང་བཞིན་བུ་ལོན་སྤྲད་མ་ཐུབ་མཁན་དང་གཞུང་གི་དངུལ་རྩིས་ཆད་ཡོད་བསྡད་མཁན། འོ་དེ་འདྲས་དེ་འགྲིག་གི་ཡོད་མ་རེད། ལྔ་པ་དེ་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ། ལྔ་པ་དེ་ཁྲིམས་ཁང་ནས་ནག་ཉེས་ཕོག་མཁན་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། དྲུག་པ། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་ཀྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། ད་ག་ནང་བཞིན་དྲུག་པ་དེ་བོད་མིའི་ཁེ་ཕན་ལ་གནོད་ཡག་གི་ད་རྒྱལ་ཁབ་གཞན་གྱི་ལས་དོན་གསང་ཉུལ་གྱི་བཟོ་ལྟ་འདྲ་བོ། ཡང་ན་རྒྱལ་ཁབ་གཞན་གྱི་གོ་གནས་ཡོད། ཡང་ན་ཚོགས་སྡེ་གཞན་དང་རྒྱལ་ཁབ་གཞན་གྱི་ཨ་ནི་ག་རེ་དངུལ་དངོས་ཀྱི་ཁེ་ཕན་ཡོད་མཁན། ད་འདི་མ་ཡིན་པ་དགོས་ཀྱི་ཡོད་རེད། བོད་མིའི་ཁེ་ཕན་ལ་གནོད་པ། ད་ཡང་འདི་ག་རེ་རེད། བོད་མིའི་ཁེ་ཕན་ལ་གནོད་ཡ་གི་ནི་ག་རེ་རེད་ཟེར་ན་གཞི་ཆགས་མཁན་གྱི་འདི་ག་འདི་ཡོད་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་འགན་འཛིན་ལས་འཕར་གྱི་འོས་ཆོས་དེ་འདི་འདྲ་ཅིག་དོན་ཚན་དྲུག་ཅིག་འདི་འདྲ་ཅིག་གསུངས་ཤག་འོ་དེ་ད་འདི་འདྲ་ཅིག་ངོ་སྤྲོད་ཞུ་ཡ་ཡིན་པ་བྱས། དེ་ནས་བདུན་པ་དེ་རེད། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གྱི་ཡུན་ཚད། ད་འགན་འཛིན་ལས་འཕར་གསར་བ་དེ་དུས་ཡུན་གཅིག་གི་ནང་མ་གཏོགས་དགོས་ཀྱི་ཡོད་མ་རེད། ད་འདི་དུས་ཚོད་དེ་གང་ནས་གང་བར་དུ་ཡིན་ཟེར་གི་དུས་ཡུན་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གཉིས་ཀྱི་ལས་རྒྱུན་ནི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ནམ་དགོས་སྐབས་འོས་བསྡུའི་ལས་རིམ་འགོ་ཚུགས་པ་ནས་དངོས་གཞིའི་ཁྲིམས་སྒྲིག་གསལ་བསྒྲགས་མ་ཟིན་གྱི་བར་ཡིན། སྤྱིར་བཏང་དབུས་འོས་བསྡུ་ལས་ཁང་ཨ་ནི་ག་རེ་རེད། འགན་འཛིན་སྤྱི་ཁྱབ་འགན་འཛིན་ཡོད་པ་བྱས། ད་སྲིད་སྤྱི་འོས་བསྡུ་ཆེན་པོ་ནམ་ཡིན་ལ་འགན་འཛིན་ལས་འཕར་དགོས་ཀྱི་ཡོད་ཡིན་པ་བྱས། དེ་འོས་བསྡུ་ཆེན་མོའི་ལས་རིམ་འགོ་བཙུགས་པ། འོས་བསྡུ་ཆེན་མོའི་ལས་རིམ་འགོ་བཙུགས་པ་ཟེར་དེ་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཨ་ནི་ག་རེ་རེད་ཟེར་ན་ལས་རིམ་དེ་འགོ་བཙུགས་པ། འགོ་བཙུགས་པ་ནས་ཨ་ནི་ག་རེ་འོས་བསྡུ་ལས་ཁང་ཨ་ནི་ག་རེ་རེད་ཟེར་ན་འགན་འཛིན་ལས་འཕར་གཉིས་དགོས་ཀྱི་ཡོད་ཡིན་པ་བྱས། ད་མཇུག་དེ་ཨ་ནི་ག་རེ་རེད། འོས་འདེམས་བྱས་རྗེས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་བྱས་མ་ཟིན་པ། གསལ་བསྒྲགས་བྱེད་གི་ཉི་མ་དེ་ག་ནས་ཨ་ནི་ག་རེ་འོས་བསྡུ་འགན་འཛིན་ལས་འཕར་དེ་གཉིས་དེ་ཨ་ནི་ག་རེ་ལས་ཡུན་དེ་གྲུབ་བཞག་རེད། ལས་ཡུན་དེ་རྫོགས་བཞག་རེད། ལས་ཀ་དེ་གྲུབ་བཞག་རེད། འོ་དེའི་བར་དེ་ཡིན་གསུང་གི་ཡོད་རེད། བྱས་དེ་གང་ད་དེ་སྟབས་བདེ་བོ་བྱས། དོན་ཚན་བརྒྱད་པ། དབུས་འོས་བསྡུ་ལས་ཁང་གི་འགན་དབང་། ད་དེ་འགན་ཁུར་ག་རེ་ཡོད་རེད་ཟེར་དེ་རེད། དོན་ཚན་བརྒྱད་པ་དེ་ཨ་ནི་ལས་ཁང་གཅིག་གི་ཡོད་ཡིན་པ་ཅིག་ལས་བྱེད་ཡི་ཡོད་ཡིན་པ་ཅིག་འགན་འཛིན་གི་འོས་ཆོས་ཡི་ཚང་ཡིན་པ་ཅིག་འགན་འཛིན་ལས་འཕར་གི་དུས་ཡུན་ཡི་གཏན་འབེབས་བྱས་བཞག་ཡིན་པ་ཡིན་ན་ད་དེ་འགན་དབང་ག་རེ་ཡོད་རེད། འགན་ཁུར་ག་རེ་ཡོད་རེད་ཟེར་དེ་རེད། སྒྲིག་གཞི་དོན་ཚན་4པ་ནང་གསལ་གྱི་འོས་བསྡུ་ལས་དོན་ཡོངས་རྫོགས་ཀྱི་འགན་དབང་ཆ་ཚང་ཡོད། ད་འདིའི་སྒྲིག་གཞི་དོན་ཚན་4པ་གི་ནང་སྲིད་སྐྱོང་རེད། སྤྱི་འཐུས་རེད། ད་ལྟ་ས་གནས་འགོ་འཛིན་རེད། འགོ་འཛིན་ལས་རོགས་རེད། ཨ་ནི་ག་རེ་ས་གནས་འཐུས་ཚོགས་རེད། ད་ག་ནང་བཞིན་ཨ་ནི་རང་བདེན་ཚོགས་ཆུང་རེད་ལ་སོགས་པ། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ཚོགས་གཙོ་ཚོགས་གཞོན་ད་ལ་སོགས་པ་འོས་བསྡུ་བྱེད་དགོས་མཁན་གི་ལས་ཀ་མང་པོ་ཞེ་ཅིག་ཡོད་རེད། དེ་གས་དེ་སྒྲིག་གཞི་འདི་གི་དོན་ཚན་4པ་ནང་གསལ་བསྡད་ཡོད། འདི་གས་འདི་ལག་ལེན་བསྟར་ཡ་ཡོངས་རྫོགས་ཀྱི་འགན་ཡོངས་སུ་རྫོགས་པ་དེ་དབུས་འོས་བསྡུ་ལས་ཁང་ལ་ཡོད་གསུངས་པ་ཡིན་པ་རེད། གཉིས་པ་དེ་འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་ཇི་བྱུང་ལ་ཞིབ་འཇུག་དང་ཐག་གཅོད་ཆ་ཚང་དབུས་འོས་བསྡུ་ལས་ཁང་ནས་བྱེད་དགོས། དབུས་འོས་བསྡུ་ལས་ཁང་གི་ཐག་གཅོད་ལ་མོས་མཐུན་མ་བྱུང་ཚེ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་གཞན་ལ་ཞུ་གཏུག་མི་ཆོག་ད་ག་ནང་བཞིན་ད་རྩོད་རྙོག་ཐག་གཅོད་བྱེད་སྟངས་དེ་རེད། དོན་ཚན་གཉིས་པ་དེ། ད་འོས་བསྡུ་དང་འབྲེལ་བའི་རྩོད་རྙོག་ཅིག་བྱུང་བ་ཡིན་པ་ཡིན་ན་རྩོད་རྙོག་ཡོད་ཚད་དེ་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་དེ་ཞིབ་འཇུག་བྱེད་ཡ་དང་ཐག་གཅོད་བྱེད་ཡ་གི་འགན་དབང་ཡོངས་སུ་རྫོགས་པ་དེ་དབུས་འོས་བསྡུ་ལས་ཁང་ལ་ཡོད་རེད། དབུས་འོས་བསྡུ་ལས་ཁང་ནས་དེ་གས་དེ་ཞིབ་འཇུག་བྱེད་དགོས་ཀྱི་རེད། དེ་གས་དེ་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་དེ་རེད། གལ་ཏེ་འོས་བསྡུ་ལས་ཁུངས་ཀྱི་ཐག་གཅོད་བྱེད་ཡ་ལ་མ་ཉན་པ་ཡིན་ན། ད་ཐབས་ལམ་གཞན་དག་ལམ་ཁ་གཞན་དག་ཅིག་ག་རེ་ཡོད་རེད་ཟེར་དུས་གང་། ཆེས་མཐོའི་ཁྲིམས་ཞིབ་ཁང་ཞུ་གཏུག་བྱེད་ཡ་མ་གཏོགས་གཞན་སུ་གང་ཞུ་གཏུག་བྱེད་ཆོག་གི་མ་རེད། ད་དཔེར་ན། ད་ལྟ་བཀའ་ཤག་ཞུ་གཏུག་བྱས་ན་ཡིན་འགྲིག་གི་ཡོད་མ་རེད་ལ། ད་ལྟ་དེའི་ལས་དོན་དེ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྤྱི་འཐུས་ལྷན་ཚོགས་ཞུ་གཏུག་བྱས་ན་ཡིན་འགྲིག་གི་ཡོད་མ་རེད། འདི་རང་དབང་ལྡན་པའི་ལས་ཁུངས་གཅིག་རེད། འདིའི་ལས་ཁུངས་འདི་ནས་ཐག་གཅོད་བྱེད་ཡ་ལ་འདོད་པ་མ་ཚང་བ་ཡིན་པ་ཡིན་ན་ཁ་ཐུག་ཨ་ནི་ག་རེ་ཆེས་མཐོའི་ཁྲིམས་ཞིབ་ཁང་ཞུ་གཏུག་བྱེད་ཡ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ག་རེ་རེད་ཟེར་ན། ད་ཐག་གཅོད་གནང་བཞག་དེ་བཙན་བྱོལ་བོད་མིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཐའ་མའི་ཐག་གཅོད་དེ་རེད། མཐའ་མའི་ཐག་གཅོད་དེ་རེད། བྱས་ཙང་། ད་ལྟ་དབུས་འོས་བསྡུ་ལས་ཁང་གི་ལས་དོན་འོས་བསྡུ་དང་འབྲེལ་བའི་ལས་རྩོད་རྙོག་གང་བྱུང་བ་དེ་ད་ས་གནས་ནས་ཐག་གཅོད། ས་གནས་ཐག་གཅོད་ལ་དབུས་ནས་ཐག་གཅོད་བྱེད། འོས་བསྡུ་ལས་ཁང་དེ་ཐག་མ་ཆོད་པ་ཅིག་ད་ལྟ་འདོད་པ་མ་ཚིམ་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཞུ་གཏུག་བྱེད་ས་གང་ཡང་ཡོད་མ་རེད་ཟེར་ཏེ། འོ་ཅི་དེ་གང་དེ་ཡང་རྣམ་པ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་གསུམ་པ། སྤྱི་ཡོངས་ཀྱི་འོས་བསྡུ་སྒྲིག་གཞིའི་ཟིན་བྲིས་བཟོ་འགོད་དང་གཏན་འབེབས་ཟིན་པའི་སྒྲིག་གཞི་ལ་བསྐྱར་བཅོས་དགོས་རིགས་དབུས་འོས་བསྡུ་ལས་ཁང་ནས་འཆར་ཟིན་བཀོད་དེ་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས། ད་སྒྲིག་གཞི་བཟོ་འགོད་ཟེར་དེ་ཁྲིམས་སྒྲིག་བཟོ་འགོད་དེ། ད་འོས་བསྡུ་གི་ལས་རིམ་རྐྱང་པའི་ནང་ལོགས་སྔོན་མ་ཡོད་བསྡད་ཡ་གི་སྒྲིག་གཞི་འགྱུར་བཅོས་གཏོང་དགོས་ཡ། ཡང་ཁ་སྐོང་གི་སྒྲིག་གཞི་གསར་དུ་བཟོ་དགོས་ཡ་ལ་སོགས་པ་ག་རེ་བྱུང་བ་ཡིན་པ་ཡིན་ན། དེ་གའི་དེ་གི་ཟིན་བྲིས་རྒྱག་ཡ་དེ་དུས་ནས་དུས་སུ་འོས་བསྡུ་ལས་ཁུངས་ཀྱི་དབུས་འོས་བསྡུ་ལས་ཁང་གི་ཟིན་བྲིས་རྒྱག་དགོས་ཀྱི་རེད། ཡིན་པ་ཡིན་ན་ཁྲིམས་བཟོ་མ་བཟོ་ཁྲིམས་བཟོ་མ་བཟོ་ཟེར་ཡ་དེ་སུ་གང་གི་སྤྱི་འཐུས་ལྷན་ཚོགས་ཕུད་བྱས་སུ་གང་བཟོ་ཡ་གི་ཐོབ་ཐང་ཡོད་མ་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་ཐོབ་ཐང་རེད། བྱས་ཙང་འདི་དེ་འདྲ་ཡིན་པ་སོང་ཙང་ཟིན་བྲིས་བཟོས་རྗེས་སྤྱི་འཐུས་ལྷན་ཚོགས་ཕུལ་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཡང་ཁོ་རང་ཁོ་རང་ཁྲིམས་སྒྲིག་བཟོ་སྟངས་ཀྱི་ལམ་ལུགས་ཅིག་ཡོད་རེད། བྱས་ཙང་དེའི་ནང་བཞིན་བཟོ་དགོས་ཀྱི་ཡོད་རེད་པ། འོ་དེ་ཡང་ལས་ཀ་གཅིག་རེད། ད་བཞི་པ། དམིགས་བསལ་འོས་བསྡུའི་ལས་དོན་བྱེ་བྲག་པ་ཁག་གི་སྒྲིག་གཞི་བཟོ་འགོད་རིགས་དབུས་འོས་བསྡུ་ལས་ཁང་ནས་འཆར་ཟིན་བཀོད་དེ་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས། ད་ཡང་དམིགས་བསལ་འོས་བསྡུ་ལས་དོན་བྱེ་བྲག་པ་དེ་འདྲ་གི་སྒྲིག་གཞི་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་ཆེད་དུ་སྒྲིག་གཞི་དགོས་ཀྱི་ཡོད་པ་ན་དེའི་ཟིན་བྲིས་དེ་རྒྱབ་བྱས་ཨ་ནི་ག་རེ་སྤྱི་འཐུས་ལྷན་ཚོགས་ཕུལ་དགོས་ཀྱི་ཡོད་རེད། དེ་རེད། ལྔ་པ་དེ། དབུས་འོས་བསྡུ་ལས་ཁང་ལ་མཁོ་བའི་ཆ་རྐྱེན་རྒྱུན་དུ་གྲ་སྒྲིག་དབང་གསལ་གྱིས་གློ་བུར་འཕར་མའི་འོས་བསྡུ་ཆ་དགོས་རིགས་བྱུང་ཚེ་སྒྲིག་གཞི་ནང་གསལ་ལྟར་གྱི་དུས་ཡུན་ནང་འོས་བསྡུ་ཐུབ་པ་བྱེད་དགོས། ད་འདི་དམིགས་བསལ། ཡང་དེའི་རྒྱུན་དུ་འོས་བསྡུ་གི་གྲ་སྒྲིག་བྱེད་དགོས་ཀྱི་རེད། དཔེར་ན། ད་འོས་བསྡུ་འཕར་མ་དེ་འདྲ་ཡོང་གི་རེད་བ། དཔེར་ན་ཨ་ནི་ག་རེ་རེད་ཟེར་ན། བཀའ་ཤག་འོས་བསྡུ་འཕར་མ་བྱེད་དགོས་ཡ་དང་། སྤྱི་འཐུས་ལྷན་ཚོགས་འོས་བསྡུ་འཕར་མ་བྱེད་དགོས་ཡ་ད་དེ་འདྲ་ཡོང་གི་རེད། སྔོན་མ་སྤྱི་འཐུས་ལྷན་ཚོགས་འོས་བསྡུ་འཕར་མ་བྱེད་ཡ་གི་སྔོན་མ་སྔོན་མ་གཅིག་གི་སྐབས་གཅིག་བྱུང་མྱོང་ཡོད་རེད། བྱས་ཙང་དེ་འདྲའི་ཨ་ནི་ག་བ་ད་ད་ལྟ་ཨ་ནི་ག་རེ་རེད་དེ་དུས་ཡུན་ཡང་ཉི་མ་དེ་ཨ་ནི་ག་རེ་ཁྲིམས་སྒྲིག་གི་ནང་ལོགས་གཏན་འབེབས་བྱས་ཡོད་རེད། དེའི་ནང་བཞིན་འོས་བསྡུ་བྱེད་ཐུབ་ཡག་གི་ཨ་ནི་ག་རེ་རེད་ཟེར་ན། བྱེད་ཐུབ་པ་དགོས་ཀྱི་ཡོད་རེད་ཟེར། དེའི་ནང་བཞིན་འོས་བསྡུ་བྱེད་ཐུབ་པ་དགོས་ཀྱི་ཡོད་རེད་ཟེར་ཏེ། ས་གནས་འོས་བསྡུ་ལས་ཁང་སོ་སོའི་འགན་འཛིན་དང་འགན་འཛིན་ལས་རོགས་བསྐོ་གཞག་བྱེད་དགོས། ད་ས་གནས་འོས་བསྡུ་ལས་ཁང་ཡང་དབུས་འོས་བསྡུ་ལས་ཁང་ངོས་ནས་འགན་འཛིན་དང་འགན་འཛིན་ལས་རོགས་བསྐོ་གཞག་བྱེད་དགོས་ཀྱི་རེད་ཟེར་ཏེ་དེའི་དྲུག་པ་དེ་རེད། བདུན་པ། ས་གནས་འོས་བསྡུ་ལས་ཁང་གི་ཚོགས་མི་སུ་རུང་ཚོགས་མིར་མི་འོས་པའི་གནས་ཚུལ་རིགས་ཤེས་རྟོགས་བྱུང་ཚེ་དབུས་འོས་བསྡུ་ལས་ཁུངས་ནས་ཕྱིར་འཐེན་དགོས་པའི་བཀའ་ཁྱབ་གཏོང་དགོས། ད་ས་གནས་འོས་བསྡུ་ལས་ཁུངས་ཀྱི་ཚོགས་མི་གང་ཡང་རུང་བ་ཞིག་ལ་ད་ཚོགས་མི་ལ་མ་འགྲིག་པའི་ཚོགས་མི་མི་ཡོང་བའི་གནས་ཚུལ་བྱུང་བ་ཧ་གོ་བ་ཡིན་པ་ཡིན་ན་ལམ་སང་ཨ་ནི་ག་རེ་དབུས་འོས་བསྡུ་ལས་ཁུངས་ཀྱིས་ཕྱིར་འཐེན་དགོས་པའི་བཀའ་ཁྱབ་གཏོང་དགོས་ཀྱི་རེད། འོ་དེ་གནས་ཚུལ་གཅིག་རེད། བརྒྱད་པ་དེ། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་ཚོགས་མི་སུ་རུང་འོས་གཞི་ཁོངས་ཚུད་དེ་ཞུགས་འདོད་ཡོད་རིགས་རང་ཉིད་ལས་ཁུར་ནས་རྩ་དགོངས་ཞུ་དགོས་པ་དང་ཚབ་གསར་སྒྲིག་གཞི་འདིའི་དོན་ཚན་5་པའི་ནང་གསེས་གཉིས་པ་དང་གསུམ་པ་དེ་བཞིན་12་པ་དང་13་པའི་ནང་གསེས་ལྟར་ལག་བསྟར་བྱེད་དགོས། ད་ས་གནས་དབུས་འོས་བསྡུ་ལས་ཁང་ཡིན་ན་རེད། ས་གནས་འོས་བསྡུ་ལས་ཁང་ཡིན་ན་རེད། ད་འགན་འཛིན་ཡིན་ན་རེད། ཚོགས་མི་ཡིན་ན་ས་གནས་འགན་འཛིན་དང་ཚོགས་མི་ཡོད་རེད། དབུས་ལ་འོས་བསྡུ་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་ཡོད་རེད། ད་སུ་ཞིག་ཡིན་པ་ཡིན་ན། དཔེར་ན་ད་ད་ལྟ་ཡིན་ན་སྲིད་སྤྱི་འོས་བསྡུ་འགྲོ་གི་ཡོད་རེད། སྲིད་སྤྱི་འོས་བསྡུ་ལྟ་བུའི་འོས་གཞི་གི་ཁོངས་ཚུད་བྱ་ཡིན་པ་ཡིན་ན། ད་ཡང་ན་འོས་གཞི་གི་ཁོངས་ཞུགས་འདོད་ཡོད་ན་ལམ་སང་ཨ་ནི་ག་རེ་རེད་ཟེར་ན་དབུས་ལ་ཡིན་པ་ཡིན་ན་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་སུ་ཡིན་པ་ཡིན་ན་ཡང་དེ་ལས་ཁུར་ནས་རྩ་དགོངས་ཞུ་དགོས་ཀྱི་ཡོད་རེད། ས་གནས་ལ་ད་ག་རང་རེད། འོས་བསྡུ་འགན་འཛིན་དང་ཚོགས་མི་སུ་ཡིན་པ་ཡིན་ན་ཡང་རྩ་དགོངས་ཞུ་དགོས་ཀྱི་ཡོད་རེད། ད་དེའི་ཚབ་གསར་ད་བསྐོ་གཞག་བྱེད་སྟངས་དེ་འདི་གི་གོང་ནས་ཕར་ཕྱིན་པའི་དོན་ཚན་3་པའི་ནང་གསེས་གཉིས་པ་དང་གསུམ་པ། གཤམ་མ་ཡོད་མཁན་གྱི་དོན་ཚན་12་པ་དང་13་པ་ནང་བཞིན་ཚབ་གསར་བསྐོ་གཞག་བྱེད་དགོས་ཀྱི་རེད་ཟེར་བ་དེ་རེད། དེ་ནས་དགུ་པ་དེ་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཟེར་བ་དེ། ད་ལས་ཀ་ལས་སྟངས་དེ་རེད། དབུས་འོས་བསྡུ་ལས་ཁང་གི་ལས་ཀ་བྱེད་ཕྱོགས་དེ་རེད། དབུས་འོས་བསྡུ་ལས་ཁང་གི་ལོ་འཁོར་སྔོན་རྩིས་དང་རྩིས་ཁྲ་བཅས་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་འགན་འཁུར་སྟངས་འཛིན་དགོས་པ་དང་། གཤམ་འོག་ལས་བྱེད་ཁག་གཞུང་དོན་ཕྱོགས་བསྐྱོད་དགོས་རིགས་ཀྱིས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་བཀའ་འཁྲོལ་དང་ལས་དོན་སྙན་ཞུ་འབུལ་དགོས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཞུང་དོན་ཕྱོགས་བསྐྱོད་དགོས་གལ་བྱུང་ཚེ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས། ད་དེ་ལས་ཀ་འགྲོ་སྟངས་དེ་རེད། དཔེར་ན་དབུས་འོས་བསྡུ་ལས་ཁང་གི་ལོ་འཁོར་སྔོན་རྩིས་ཀྱི་རྩིས་ཁྲ་འདི་ཚོ་ཡོངས་སུ་རྫོགས་པ་དེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱིས་ཨ་ནི་ག་རེ་འགན་འཁུར་དགོས་ཀྱི་ཡོད་རེད། སྟངས་འཛིན་བྱེད་དགོས་ཀྱི་ཡོད་རེད། དོན་དག་དང་པོ་དེ་འདི་རེད། སྤྱི་ཁྱབ་འགན་འཛིན་གྱི་འདི་གང་སྔོན་རྩིས་དང་འབྲེལ་བ་རྩིས་ཁྲ་དང་འབྲེལ་བའི་འགན་ཡོངས་སུ་རྫོགས་པ་དེ་སྤྱི་ཁྱབ་འགན་འཛིན་ལ་ཡོད་རེད། འདིའི་འགན་དང་ཨ་ནི་ག་རེ་སྟངས་འཛིན་བྱེད་ཡ་གཉིས་ཆ་དེ་སྤྱི་ཁྱབ་འགན་འཛིན་གྱིས་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཤམ་འོག་ལས་བྱེད་རེད། གཞུང་དོན་ཕྱོགས་བསྐྱོད་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་བཀའ་འཁྲོལ་དགོས་ཀྱི་ཡོད་རེད། ད་ལྟ་གཞུང་འབྲེལ་གྱི་ཕྱོགས་བསྡོམས་ད་ལྟ་ཨ་ནི་ག་རེ་ཕྱོགས་བསྐྱོད་ཅེས་བྱ་བའི་ལས་བསྡོམས་དེ་ཡང་སྤྱི་ཁྱབ་འགན་འཛིན་ལ་འབུལ་དགོས་ཀྱི་ཡོད་རེད། འདི་དོན་དག་གཉིས་པ་དེ་རེད། དོན་དག་གསུམ་པ་དེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཞུང་དོན་ཕྱོགས་བསྐྱོད་ལ་ཕེབས་དགོས་ཀྱི་ཡོད་པ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། འོ་དེ་གཅིག་བྱས། བྱས་དུས་གང་ད་འདི་འདི་འདྲ་བྱས། བྱས་དུས་གང་ད་འདི་གི་དོན་ཚན་10་པ་དེ། འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་གི་གན་རྒྱའི་ལས་དོན་ཐག་གཅོད་ཀྱི་ཆ་རྐྱེན་ཟེར་དེ་རེད། ད་འདིའི་ནང་ལོགས་པ་དང་པོ་དེ་འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་ཐག་གཅོད། ད་དབུས་ཡིན་ན་རེད། ས་གནས་ཡིན་ན་རེད། འོས་བསྡུ་ལས་དོན་དང་འབྲེལ་བའི་རྩོད་རྙོག་ཡོངས་སུ་རྫོགས་པ་དེ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་ས་གནས་ཡ་བྱུང་བ་ཡིན་ན་ས་གནས་ནས་ཐག་གཅོད་བྱེད་ཡ་རེད། ས་གནས་ནས་ཐག་གཅོད་མ་ཐུབ་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཨ་ནི་ག་རེ་ཐག་གཅོད་བྱེད་ཡ་བྱེད་ཡ་རེད། དབུས་འོས་བསྡུ་ལས་ཁང་གི་ཐག་གཅོད་གི་མ་བྱུང་བ་ཡིན་པ་ཡིན་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་སྐྱེལ་དགོས་ཀྱི་ཡོད་ཡིན་པ་བྱས། དེ་ད་གོང་ནས་གསུམ་པ་དེ་བྱས། དེ་ནས་འོས་གཞིར་བརྟག་ཞིབ་རྩད་གཅོད། ད་སྲིད་སྐྱོང་དང་སྤྱི་འཐུས་ཡིན་ན་རེད། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཡིན་ན་རེད། ས་གནས་འཐུས་ཚོགས་ཀྱི་ད་ལྟ་ཨ་ནི་ག་རེ་རེད་ཟེར་ན་ས་གནས་འཐུས་ཚོགས་ཡིན་ན་རེད། ཚོགས་གཙོ་ད་ག་ནང་བཞིན་རང་བདེན་ཚོགས་ཆུང་ཡིན་ན་རེད་ལ་སོགས་པ་ད་འོས་བསྡུ་བྱེད་དགོས་མཁན་དེ་ཚོ་འོས་གཞི་བརྟག་ཞིབ་བྱེད་ཡ་དང་རྩད་གཅོད་བྱེད་ཡ་གི་འགན་དབང་དེ་འོས་བསྡུ་ལས་ཁང་ཡོད་རེད། དབུས་ས་གཉིས་ཀྱི་འོས་བསྡུ་ལས་ཁང་ཡོད་རེད། འོ་དེ་གཅིག་བྱས། དེ་ནས་སྔོན་འགྲོ་དང་དངོས་གཞིའི་འོས་ཤོག་གྲངས་བཤེར། ད་ང་ཚོ་ཆ་མཚོན་པ་ཡིན་པ་ཡིན་ན་ད་ལྟ་ཆབ་སྲིད་ཚོགས་པ་མེད་པའི་དམངས་གཙོ་རེད་ཟེར། ངས་ད་ལྟ་གོང་ནས་ཞུས་བཞག་ཡིན་པ་སོང་ཙང་ང་ཚོའི་དམངས་གཙོ་འདི་ལ་སྲིད་སྤྱི་གི་འོས་བསྡུ་དེ་ཐེངས་མ་གཉིས་ཡ་འགྲོ་དགོས་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་ཡོད་མཁན་དེ་གའི་དེ་ལ་ཨ་ནི་ག་རེ་ཐེངས་མ་གཅིག་མ་གཏོགས་འགྲོ་དགོས་ཀྱི་ཡོད་མ་རེད། ད་ལྟ་འོས་དམིགས་དེ་ཆ་ཚང་ཨ་ནི་ག་རེ་རེད། ཁོ་རང་ཚོའི་ཨ་ནི་ག་རེ་ཆབ་སྲིད་ཚོགས་པ་དེ་གའི་དེ་ཁེ་ཡོང་དགོས་རེད་པ། ང་ཚོ་འོས་དམིགས་དེ་བསྐོ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་འོས་དམིགས་དེ་སྔོན་འགྲོ་གི་ལམ་ནས་འོས་དམིགས་བསྐོ་གཞག་བྱེད་ཡ་དང་དངོས་གཞི་གི་ལམ་ནས་ཨ་ནི་ག་རེ་རེད་ཟེར་ན་ད་དངོས་སུ་ཨ་ནི་ག་རེ་རེད་ཟེར་ན་བསྐོ་གཞག་བྱེད་ཡ། འོ་དེ་གའི་དེ་རེད། དེ་འདྲ་གཉིས་འགྲོ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་དེའི་འོས་ཤོག་གྲངས་བཤེར་དང་དེ་གའི་དེ་འགན་དབང་ཡོངས་སུ་རྫོགས་པ་དེ་ད་ལྟ་འོས་བསྡུ་ལས་ཁང་ཡོད་རེད་ཟེར། ད་འོས་ཤོག་གྲངས་བཤེར་བྱེད་ཡ་དེ། བཞི་པ་དེ་འོས་སྒམ་ལ་རྟགས་ཐམ་རྒྱག་པའི་སྐབས་ས་གནས་འོས་བསྡུ་ལས་ཁང་དུ་འགན་འཛིན་དང་འགན་འཛིན་ལས་རོགས་ཟུར་དཔང་གི་སུམ་ཆ་གཉིས་ངེས་པར་དུ་འཛོམས་དགོས། ད་འོས་བསྡུའི་བྱ་ཡིན་ན་འོས་སྒམ་དེ་ལ་ཨ་ནི་ག་རེ་རྟགས་ཐམ་རྒྱག་དགོས་ཀྱི་རེད་པ། རྟགས་ཐམ་བརྒྱབ་རྗེས་ད་དེ་ཁ་སྔོག་མ་ཐུབ་པ་བཟོ་དགོས་ཀྱི་རེད་པ། དེ་བྱས་པའི་གནས་སྐབས་ས་གནས་འོས་བསྡུ་ལས་ཁང་ང་ཡིན་པ་ཡིན་ན་འོས་བསྡུ་ལས་ཁང་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན། འགན་འཛིན་ལས་རོགས་ཟུར་དཔང་གི་སུམ་ཆ་གཉིས་འཛོམས་པའི་སྒང་ནས་ཨ་ནི་དེ་ག་དེ་རྟགས་ཐམ་རྒྱག་དགོས་ཀྱི་རེད་མ་གཏོགས་ཡང་ཡོང་གི་ཡོད་མ་རེད། འོ་དེ་བྱས་བྱས་དེ་གང་ད་འདི་ད་ལྟ་ལས་དོན་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ་དབུས་ས་གཉིས་ཆ་གི་ལས་དོན་ག་རེ་ག་རེ་ཡོད་རེད། ལས་དོན་ག་རེ་ག་རེ་ཐག་གཅོད་བྱེད་དགོས་ཀྱི་རེད། ཐག་གཅོད་བྱེད་དགོས་ཡ་ག་རེ་ག་རེ་ཡོད་རེད་ཟེར་ཏེ་འདིའི་ནང་ལ་བ་གོ་ཤ་བྱས་དེ་གང་དོན་ཚན་10པ་བར་དུ། འོ་དེ་བྱས་བྱས་དེ་གང་ད་ངས་དེ་རིང་འདི་ནས་ངོ་སྤྲོད་ཞུ་དགོས་ཡ་དེ་ད་དོན་ཚན་དྲུག་པོ་འདི་ཡིན་ཟེར། ད་འདི་དོན་ཚན་དྲུག་པོ་གི་ནང་ལོགས་གོང་ནས་ཞུས་བཞག་ད་ག་རང་རེད། ལེའུ་གཉིས་པ་རེད། དབུས་འོས་བསྡུ་ལས་ཁང་དང་འོས་བསྡུའི་ལས་རིམ་ཟེར་གི་བརྗོད་གཞི་དེ་དེ་རེད། དེའི་ནང་ལོགས་ནས་ད་ཁོ་སྒང་ནས་ཕར་དྲངས་བཞག་གི་སྒྲིག་འཛུགས་ཁོ་རང་བྱས། དེ་ནས་ད་དེའི་ལས་དོན། དེ་གི་འགན་འཛིན། དེ་ནས་ཨ་ནི་ག་རེ་དེའི་འགན་འཛིན་ལས་འཕར་གི་དུས་ཡུན། ཨ་ནི་དབུས་འོས་བསྡུ་ལས་ཁང་གི་འགན་དབང་། ད་ག་ནང་བཞིན་ཨ་ནི་ག་རེ་ཟེར་ན་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས། ཨ་ནི་ག་རེ་དབུས་དང་ས་གནས་གི་ཨ་ནི་ག་རེ་དོན་གནད་ཐག་གཅོད་གི་ཆ་རྐྱེན་ཟེར་གི། འོ་ད་ནང་དོན་དེ་གས་དེ་མཁོ་མཁན་གི་ད་ལྟ་སྒྲིག་གཞི་ངོ་སྤྲོད་བྱེད་ཡ་གི་ལས་རིམ་དེ་འདི་འདྲ་བྱས་གྲུབ་པ་ཡིན། བྱས་དེ་གང་ད་རྒྱ་ཆེའི་བརྒྱུད་ལམ་འདི་བརྒྱུད་ཀྱི་རྒྱ་ཆེའི་གསན་གཟིགས་པ་གནང་མཁན་རྣམ་པ་ཡོངས་རྫོགས་ལ་ཨ་ནི་ག་རེ་རེད་ཟེར་ན་སླར་ཡང་ཨ་ནི་ག་རེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་ཡིན། ཨ་ནི་ད་ག་རང་མཇུག་སྒྲིལ།